མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་ཀླུ་འབུམ་མི་རྒོད་སྒྲོག་འདོན་ཟིག་རྒྱུ་ཡིས། རྣམ་པ་ཚོའི་ཐུགས་འདུན་དང་འཚམ་པར་སྨོན། ཀླུ་འབུམ་མི་རྒོད་ལས་ལེའུ་དང་པོ། སྙིང་ནད་སེམས་ལ་བཞག་ན་ལོ་ན་ཆུང་ཡང་ཅི་ཁག། དགོན་པ་བཀྲ་ཤིས་འཁྱིལ་དུ་བཀྲ་ཤིས་འཁྱིལ་སྨོན་ལམ་ཚོགས་པའི་འགོ་ཚུགས། སྔར་ཁུ་སིམ་མེར་དབེན་ཐང་ངེར་ཡོད་པའི་དགོན་ཆེན་དེ་དེ་རིང་གཉིད་ལས་སད་པ་ཇི་བཞིན་འུར་འུར་སང་སང་གི་འདུ་འཛིས་ཁེངས། དགོན་པའི་བླ་གྲྭ་ར་ཕྱོགས་བཞི་མཚམས་བརྒྱད་ནས་ཡོང་བའི་མཇལ་བ་ར་ཚོང་བ་རྣམས་ཀྱིས་གནའ་བོའི་དགོན་རྙིང་གི་རས་གཞིའི་སྟེང་དུ་ཕྱི་དུ་བཀྲ་སང་སང་ཁུ་སིམ་ར་ཨ་ཨར་གྱི་རི་མོ་ཡིད་ལ་མི་འོང་བ་ཞིག་བྲིས་འདུག། ཚོགས་ཆེན་འདུ་འོང་གི་ཀླད་ནས་དུང་ཆེན་གྱི་སྒྲ་དང་པོ་གྲགས་པ་ན། དགོན་པའི་ཕྱི་སྐོར་དུ་སྒོ་ལ་གནམ་ཡོལ་འཐེན་པའི་གྲྭ་ཤག་བརྗིད་ཆགས་ཅན་ཟིག་གི་སྒོ་ཕྱེས། སྒོ་ཆེན་དེ་ལས་གཟན་ནས་བ་འདེགས་བཞིས་བཏེགས་ཤིང་དཔུང་རྩར་གོས་ལང་གི་རྩྭ་ལྡུམ་བསྡམས་པའི་དོ་རྡོ་ཞིག་བུད། དོ་རྡོ་དེའི་མིག་དཀྱིལ་རིང་ཞིང་སྨིན་མ་ཐུར་ཟག་ཡིན་པས། གཟན་དང་གདོང་ལ་དོ་རྡོའི་ལུགས་ཀྱི་མར་དང་གྲི་མོག་བསྲེས་ཏེ་ཞིག་ཡོད་ནའང་། ཁོའི་གཡོ་སྒྱུ་ར་གདུག་རྩུབ་ཀྱི་རང་གཤིས་དེ་གསལ་ལྷང་ངེར་མངོན་འདུག། དོ་རྡོ་དེའི་ཕྲ་ཞིང་རིད་པའི་གདོང་ར་སྦོམ་ཞིང་ཤུགས་སྟོབས་ལྡན་པའི་ལུས་ཟུངས་ནི། གནམ་ཡོལ་དུ་བྲིས་པའི་མགོ་བོ་ཆུང་ལ་ལུས་སྟོབས་ཆེ་བའི་གངས་སེང་དཀར་མོ་དེ་དང་གཉིས་སུ་མ་མཆིས། དོ་རྡོ་དེ་བ་འདེགས་བཞི་གིས་བསྐོར་རེ་གླང་ཆེན་འགྱིང་སྟབས་ཀྱིས་སྲང་བར་གྱི་ཟ་ཁང་ཞིག་ཏུ་སོང་། ཟ་ཁང་གི་གཉེར་བས་དོ་རྡོ་དེ་མཐོང་བ་དང་། སྔོན་ནས་བསུ་བཞིན། ཨ་ཁུ་ཨ་རྔ་ཚང་ཁྱེད་ཀ་ཕེབས་བཏང་ནས་ཞེས་གུས་པའི་ཐལ་མོ་བྲང་ཁ་སྦྱར་རེ་འཚམས་འདྲི་བྱས་ནའང་། ཨ་ཁུ་ཨ་རྔ་ཚང་ཞེས་པའི་དོ་རྡོ་དེས་མ་མཐོང་མ་ཐོས་པ་ལྟར་ཚིག་གཅིག་ཀྱང་མི་སྨྲ་བར་ཟ་ཁང་ནང་དུ་སོང་སྟེ་ཤིང་སྟེགས་སྟེང་དུ་བཞུགས། དེར་ཟ་ཁང་དུ་ཟ་མ་ཟ་བཞིན་པའི་མགྲོན་པོ་རྣམས་སྟབས་སྟབས་པོར་འགྱུར་ཏེ་ཀེ་རེར་ལངས། ཟ་ཁང་གི་གཉེར་བས་གདོང་ལ་འཛུམ་གྱིས་ཁེངས་ནས། ཨ་ཁུ་ཨ་རྔ་ལགས་ཁྱེད་ཀྱིས་ཆི་ཟིག་བཞེས་རྒྱུས། ཞེས་ཨ་ཁུ་ཨ་རྔ་ལ་ངོ་དགའི་ཚིག་དེ་ཁའི་སོར་སྒོ་བུད་མ་བུད་པའི་མོད་ལ་བ་འདི་ཟིག་གིས། དགོན་པའི་ཁྲོམ་སྲང་ན་ཨ་ཁུ་ཚང་ཆི་ཟིག་ག་དགའ་ཉེ་ན་མི་ཤེས་ནི་ཟིག་གཅིག་ར་མེད། ཁྱོད་འདི་ད། ཞེས་རྫིག་རྫིག་དང་བཅས་བཤད་སྐབས་ཨ་ཁུ་ཨ་རྔས་ཚིག་མཚམས་བཅད་དེ་སྐད་གདངས་རང་ལ་བསྐྱེར་ནས། ཤ། ཞེས་པའི་ཚིག་དེ་ཁ་ནས་བུད་པ་དང་། གཉེར་བས་གསོལ་ཤ་གསོལ་ཤ་ཞེས་ཤ་འདྲེན་དུ་སོང་། སྐབས་དེར་གར་ཡོང་ཆ་མེད་ཀྱི་སྟ་རེ་ཞིག་ཨ་ཁུ་ཨ་རྔ་ཚང་གི་མགོ་ཐོག་ལ་བསྣུན་བྱུང་། ཨ་རྔས་གློ་རེག་ཟུར་ཙམ་བྱས་པས་སྟར་ཁ་ཟ་ཁང་གི་མདུན་ཅོག་སྟེང་དུ་ཟུག་མོད། འོན་ཀྱང་ཨ་རྔས་དེ་མ་ཐག་ཏུ་སྟ་རེ་དེའི་ཕྱི་ལྟག་འཛུག་ཞིག་གིས་མནན་ཅིང་མགོ་བོ་ཡར་བཀྱགས་ནས་ལྟ་དུས། མགོ་ན་རལ་བའི་ཐོར་ཅོག་བཅིངས་ཤིང་གཟུགས་པོ་མཉེན་ཤ་ལྡན་པའི་སྨིན་མ་གྱེན་དུ་ཕྱོགས་ཏེ། འོད་དཀར་ཚོམ་ཕྲེང་ཐག་ཐག་ཆ་བཞིན་པའི་ན་ཆུང་ཞིག་གིས་སྟ་རེ་ནས་ཤུགས་གང་ཡོད་ཀྱིས་འཐེན་ཀྱང་འཐེན་མ་ཐུབ་པར་ཡོད་པ་མཐོང་། ཨ་རྔས་སྣ་དགོད་ཅིག་བྱས་ཏེ་མཛུ་གུ་སློབ་པ་ན། ན་ཆུང་དེས་འཐེན་ཚོད་མ་ཟིན་པར་ཐང་ལ་གན་རྐྱལ་དུ་འགྱེལ། ཨ་རྔའི་འཁོར་ན་ཡོད་པའི་བན་ཕྲུག་ཚོས་ན་ཆུང་དེར་ཧབ་དགོད་དུ་རེ་བྱེད། བན་ཕྲུག་དེ་དག་ལས་བན་ཕྲུག་གཅིག་རྒྱུགས་ནས་སོང་སྟེ་ན་ཆུང་དེར་རྡོག་ཐེ་བརྒྱབ་ཅིང་། ཆི་འདྲའི་ཡ་མཚན། རྒྱ་སྟག་དམར་བོའི་ཁ་ཤོ་རག་ནོ་རི་བོང་རེད། དེ་རིང་རི་བོང་ཐར་སར་གང་ན་ཡོད་ཟེར་ཞིང་། ན་ཆུང་དེ་སྐད་ཅིག་ཉིད་དུ་ཡར་ལངས་ཏེ་སྟ་རེ་ཕྱར་ནས་བན་ཕྲུག་དེར་བསྣུན། བན་ཕྲུག་འཛུར་ལྡང་ཞིག་བྱས་ནས་སྟ་རེས་མ་ཁོས། དེ་ནས་བན་ཕྲུག་ཚང་མས་ལག་རྒྱུད་མཉམ་ཕྱར་སེར་རྒོད་འབབ་འབབ། རྐང་རྒྱུད་མཉམ་གཡུག་གཡུ་འབྲུག་ཆིག་ཆིག་བྱས་ནས་ན་ཆུང་དེ་འཕྲལ་མ་ཉིད་དུ་བསྐོར། ན་ཆུང་དེས་སྐྲག་སྣང་སྤུ་ཙམ་ཡང་མེད་པར་སྟ་རེ་ཤུགས་ཤུགས་དུ་གཡུགས་ནས་སྐོར་རྒྱག་བྱས་པས། ཟ་ཁང་དུ་ཁྲོག་ཁྲོག་པང་པང་གི་སྒྲ་ཡིས་ཁེངས་པའི་སྐབས་དེར། ཁྲོམ་སྲང་གི་མཇལ་བ་ར་ལྟད་མོ་བ་རྣམས་ཡང་ཟ་ཁང་གི་སྒོ་དང་དྲ་མར་སྦྲང་ཚོགས་བཞིན་དུ་རུབ་བྱུང་། དོ་རྡོ་ཨ་རྔས་བན་ཕྲུག་བཞི་ཡིས་ན་ཆུང་དེ་སྤར་རྐང་དུ་མི་ཆུད་པ་མཐོང་ནས། བཟའ་མདུན་ནག་པོ་ཚང་ནས་ལངས་འདྲ། བྱ་རོག་ནག་པོ་གཟན་ལ་འཁོན་འདྲ་ཟིག་བྱས་ནས་ཆུང་མ་ལྡང་གི་བན་ཕྲུག་བཞིའི་མདུན་ནས་ལངས། ན་ཆུང་དེས་ཅི་ཡང་མི་སྨྲ་བར་ཨ་རྔ་ལ་མགོ་རྔ་མེད་པར་སྟ་རེ་བསྣུན་ནའང་ཨ་རྔ་ནི་ངོ་མའི་ཨ་རྔ་རེད། ཁོས་སྤར་མོ་གཉིས་བསྐུམ་པ་ན་མཐེབ་ཆེན་རེ་རེའི་གོང་ན་ཡང་མཛུ་གུ་རེ་སྟེ་བསྡོམས་པས་མཛུ་གུ་དྲུག་གཉིས་12ཡོད་ལ། ཁོས་སྤར་འཛིན་བྱས་ན་གཡག་མགོ་ཡིན་ཡང་སྤར་བཀོག་བྱེད་ཐུབ་པ་མ་ཟད། མཛུ་གུ་རེ་རེའི་ཁུག་སོ་ནས་དུག་ཤུགས་གཟེར་མ་འཕངས་ན་གོམ་པ་100ཡི་ནང་གི་རྩི་ཏོ་ཁེར་སྐྱེས་ཡིན་ཡང་གཅོད་ཐུབ། ཁོས་ནམ་ཡིན་ཡང་རང་ཉིད་གེ་སར་སྒྲུང་ལས་ཨ་ཆེན་ཧོར་གྱི་དཔའ་ཐུལ་ཨ་རྔ་ཐེབས་དྲུག་གི་སྤྲུལ་བ་དངོས་ཡིན་པ་ལབ་པ་དང་། མི་རྣམས་ཀྱང་ཁོའི་རྩལ་ལ་འཇིགས་ཏེ་དུས་རྒྱུན་དུ་ཁོ་ལ་ཨ་རྔ་ཞེས་འབོད་པས། ཨར་ང་ཐེབས་དྲུག་གི་མིང་དེ་ནི་བཟང་མིང་ངན་མིང་གང་ཡིན་རུང་ཁོ་ལ་འབྱོར་སོང་། དེ་ནས་ཨར་ངས་སྤར་མོ་བརྐྱང་བསྐུམ་ཞིག་བྱས་ཏེ་མཛུ་གུས་རུས་ཚིགས་སྐག་སྐག་སྐག་དྲག་བཞིན་རུས་སྐོར་རྒྱག་བཞིན་པའི་ན་ཆུང་དེར་སྤར་རྒྱག་ཅིག་བྱས་པ་དང་། ན་ཆུང་དེས་རྟ་ཡི་སྐེ་ནས་བཅད་དེ་རྟ་མགོའང་གྲ་མ་ལས་མི་ཚོགས་ཀྱི་ཁྲོད་དུ་ལྷུང་། མི་ཚོགས་འུར་ཆི་ལེ་སོང་ཡང་དེ་མ་ཐག་ཏུ་སླར་ཡང་རབ་བྱུང་། ཨར་ངས་ཧད་བཞིན་པའི་ན་ཆུང་དེར་སླར་ཡང་སྤར་རྒྱག་ཅིག་བྱེད་གྲབས་ཡོད་པའི་སྔོན་ལ་གྲ་མ་ལས་མི་ཞིག་ཟ་ཁང་དུ་མཆོངས་ཤིང་། ལུས་གཟུགས་འཁོར་ཙམ་བྱས་པ་དང་མཉམ་དུ་ཕུ་ཐུང་གིས་ཨར་ངའི་མིག་ཟུང་ལ་བརྒྱབ་སྟེ་ཨར་ང་རང་ཤུགས་ཀྱིས་ཕྱི་འགྱེལ་འགའ་བྱས། མི་དེའི་ཁ་ནས་ཨུམ་མ་ཎི་པདྨེ་ཧུམ། ཞེས་སྤྱན་རས་གཟིགས་ཀྱི་གཟུངས་མ་ཎིའི་ཡི་གེ་དྲུག་མ་འདོན་བཞིན། ན་ཆུང་དེ་མཆན་འོག་ཏུ་བཙིར་ཏེ་མི་ཚོགས་ཀྱི་མགོ་ཐོག་ནས་མཆོང་ལྡིང་བྱས་ཏེ་གར་སོང་ཆ་མེད་དུ་གྱུར། དེ་ནས་མི་ཚོགས་ཕྱི་ལ་འགྱེད་པ་ན་ཨར་ང་དང་བན་ཕྲུག་རྣམས་རླུང་ནག་འཚུབ་མ་ཇི་བཞིན་ར་མདའ་རྒྱུག་ཅིང་། སྒོ་དྲུང་གི་མཐའ་ནས་སྤར་ཁུར་ཐོགས་པའི་མི་དེའི་རྗེས་ཆོད། བལྟས་ཚོད་ཀྱིས་མི་ཆ་མེད་དེའི་མགོ་ན་རལ་བ་ཆེན་པོ་ཁོ་ཚག་འདྲ་བ་ཞིག་སྤྲས་ཡོད་པ་དང་། ལུས་སུ་རས་ལྭ་དམར་སྨུག་ཚུར་གཏུག་ཅན་ཞིག་ཤམ་ཤམ་དུ་གྱོན་ཡོད་པས་ཧ་ལམ་ཁྱིམ་སྔགས་གྲུབ་ཐོབ་ཅིག་ལོས་ཡིན་སྙམ་པའི་སྣང་བ་ཞིག་སྟེར། ཨར་ང་རྒྱུག་ཞོར་དུ་ལག་པ་ཐལ་མོ་སྦྱར་ནས། གྲུབ་ཆེན་རིན་པོ་ཆེ་ལགས། ཁྱོད་ཀྱིས་ན་ཆུང་དེ་བསྐྱུར་དང་། སྤྲིན་བྱིའུ་མགོ་ཙམ་ཞིག་མེད་ས་ནས་ཐོག་སྟ་རེ་འདྲ་ཟིག་འཕེན་དོན་མེད་ཀ། ངོ་མི་ཤེས་སྟ་རེ་ཤར་ས་ན་ཞེས་བསམ་པའི་དོན་ཟིག་ཡོད་ངེས་ཡིན། བདག་ལ་ན་ཆུང་དེ་འདྲི་རྒྱུ་ཟིག་ཡོད། ཞེས་ཞུས་པ་ན། མི་དེས་ཕྱིར་མིག་ཙམ་ཡང་མི་ལྟ་བར། བྱ་ཁྲ་ལྡིང་སྐོར་རྒྱག་པ་དེ་བྱིའུ་ཆུང་སྡེར་མོའི་རྨིག་པ་རེད། ང་ཚེར་ཕུང་ཀ་ན་ཡོད་ཡོད་ལ་བྱིའུ་ཆུང་ཁྲ་ཡིས་གསོད་དོན་མེད། ཁྱོད་སེར་མིན་སྐྱ་མིན་གདུག་རྩུབ་ཅན། ཁ་སྐྱབས་འགྲོ་མ་ཎི་མི་འདོན་ན་ས་འདི་རུ་རྒྱུག་དོན་ཅི་ཞིག་ཡིན། དཔའ་ཡོད་ན་ན་ཆུང་འཕྲོག་ག་སོང་། རྩལ་ཡོད་ན་རྒད་པོ་བཀག་ན་ཆོག་ཟེར་ནས་དལ་བྲེལ་འཚབ་འཚུབ་སྤུ་ཙམ་ཡང་མེད་པར་གོམ་པ་རེ་རེ་བཞིན་སྤོས་ཏེ་སོང་། དེ་ནས་ཨར་ང་ར་མདའ་རྒྱུག་ཞོར་དང་མཉམ་དུ་མཆན་འོག་ནས་དུག་ཤུག་སེར་མ་དྲུག་བླངས་ཏེ་རྒད་པོ་དེའི་ཀླད་ལྟག་སྐེ་རྩ། སོག་བར། སྒལ་ཚིགས། ཚང་ར། གསང་གནས་བཅས་ལ་གཏད་དེ་གཟིར་ཚུབས་སེ་འཕངས་པ་དང་། ང་ཨར་ངའི་གཟེར་མའི་ཁ་ནས་གཤིན་རྗེའི་ཆོས་རྒྱལ་ཡིན་ཡང་ཐར་ས་མེད་ཅེས་ལབ། རྒད་པོ་དེས་ལུས་སྟོད་ཅི་ཙམ་བྱས་པ་དང་གཡས་ལག་གི་ཕུ་ཐུང་དེ་མིག་དང་ལྡན་པའི་གླང་ཆེན་གྱི་སྣ་ཞགས་ཇི་བཞིན་གཟེར་མ་རྣམས་ཕུ་ཁུག་ལ་དཀྲིས་ཏེ། ལྕགས་ཀྱི་རི་བོ་བརྡལ་ན་རྣོ་ཡི་འགྲམ་སོ་དགོས། གཟེར་མ་བཟུང་ཞིག་ཅེས་པ་དང་ཕུ་ཐུང་ལས་གཟེར་མ་གསུམ་དུས་གཅིག་ཏུ་ཨར་ངའི་གདོང་ལ་གཏད་ནས་འཕངས་བྱུང་། ཨར་ངས་ཇེ་མི་འགྱེལ་སྟངས་ཀྱིས་གན་རྐྱལ་དུ་འགྱེལ་སྐབས་སྤར་མོ་གཉིས་ཀྱིས་གཟེར་མ་གཉིས་བཟུང་ཞིང་། གཟེར་མ་ཞིག་ཐད་ཀར་གདོང་ཁུག་ལ་འཛེར་བྱུང་བས་མགོ་བོ་འཚབ་འཚུབ་ངང་གཟིར་ཙམ་བྱས་ཀྱང་གཟེར་མ་དེས་ཁོའི་རྣམ་གཤོག་ཕྱེད་ཀ་བཅད་བྱུང་། ཁོ་ལ་རྔུལ་རླུང་ཞིག་ལངས་ཏེ་གཡས་ལག་གི་ཚ་ལམ་ལམ་དུ་གྱུར་བའི་རྣམ་གཤོག་བཀབ་ཅིང་མྱུར་དུ་འགྱེལ་ལངས་ཤིག་བཏགས་ཏེ་བན་ཕྲུག་འཁོར་བཞི་ཁྲིད་ནས་ཕྱིར་ལོག། རྒད་པོ་དེས་ཀྱང་ཧབ་ཆ་དྲག་ཆ་འཁོར་བ་ཞིག་བརྒྱབ་ནས་ཕྱིར་མིག་ཙམ་ཡང་མི་ལྟ་བར་སྔར་བཞིན་དུ་ཁ་ནུབ་ཕྱོགས་ལ་གཏད་ནས། སྦར་ཁུར་ས་ལ་འཛུགས་བཞིན་སོང་། རྒད་པོ་དེ་གདོང་ཁ་ཞིག་གི་ཕར་རྒྱབ་ལ་བརྒལ་རྗེས་བྱ་འཕུར་བ་བཞིན་ཆུ་བོ་ཞིག་གི་འགྲམ་ལ་སླེབས། ཡིན་ནའང་རྒད་པོ་དེས་གོམ་པ་ཇེ་དལ་ལ་སྤུ་ཙམ་ཡང་མི་གཏོང་བར་ཆུ་ངོས་ལ་སྤོས་ནས་ཆུ་བོའི་ཕར་འགྲམ་ལ་མཆོང་ལྡིང་འགའ་བྱས་ནས་བུད། ན་ཆུང་དེས་གནས་ཚུལ་ཡོངས་མིག་ལམ་དུ་གཟུགས་བརྙན་ཤར་བ་ཇི་བཞིན་མཐོང་ཡང་། སེམས་ལ་འདི་ནི་རྨི་ལམ་ཡིན་ནམ་ངོ་མ་ཡིན། རྨི་ལམ་ཡིན་ན་རྨི་ལམ་འདི་མུ་མཐུད་དུ་རྨིས་རེ་འཇུག་དགོས་སྙམ་པའི་སྐབས་དེར། རྒད་པོ་དེས་ཁོ་རང་ནགས་ཀློང་གཅིག་ཏུ་ཁྱེར་ཞིང་། ནགས་ཁྲོད་ཀྱི་ཕ་བོང་ཞིག་གི་རྩ་ལ་བཞག་སྟེ། གཅེས་ཕྲུག་འདིའི་དོན་ན་ངའི་ཆོས་སྒྲུབ་པ་ལ་ཡང་བར་ཆད་བྱུང་སོང་། ཞེས་སྐྱིལ་ཀྲུང་རྡོ་རྗེ་ལྷོད་མེད་ལ་བཞུགས་པ་ན། ཁུ་སིམ་མེར་དལ་ཅག་སེ་བཞུར་ཆུའི་སྒྲ་དང་རླུང་གི་འུར་སྒྲ་ལས་གྲག་འགུལ་ཅི་ཡང་མེད་པར་གྱུར། ན་ཆུང་དེའི་སེམས་ལ་རྒད་པོ་འདི་བལྟས་ན་ཤ་རུས་མདངས་མེད་ཀྱི་རྣལ་འབྱོར་བ་ཞིག་ཡིན་ཡང་། དོན་དངོས་ཐོག་རྩལ་ཤུགས་ཁྱད་དུ་འཕགས་པའི་གྲུབ་ཐོབ་པ་ཅིག་རེད། ཨ་ལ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 ། དེ་རིང་གི་རྨི་ལམ་འདི་ཡིད་ཚིམ་པ་ལ་ཨང་། མ་རེད། ནགས་ཤིང་ལོག་རླུང་གི་སྐྱོད་ཚུལ། ཆུ་སིལ་མ་ཐུར་ལ་བཞུར་ལུགས་ལ་བལྟས་ན། འདི་ཧ་ལམ་དོན་དངོས་ཡིན་སྲིད་ཅེས་ལྐོག་ལབ་བྱེད་བཞིན་ཡར་ལངས་ཏེ། ཁ་ནས་ཅི་བྱེད་འདི་བྱེད་མེད་པར། ཨ་ཁུ་ལགས། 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 ཞེས་བོས་ཤིང་། རང་གི་ཀླད་ཐོག་ལ་ཤར་ལྕེ་ཟིག་བརྒྱབ་པ་ན་ཚ་རེག་རང་གི་ཚོར་སྣང་སྐྱེས་བྱུང་། དེ་ནས་ན་ཆུང་དེ་རྒད་པོའི་མདུན་དུ་རྒྱུགས་ཏེ། སྡོང་རྒན་ས་ལ་འགྱེལ་པ་ཇི་བཞིན་ཕྱག་གང་མང་འཚལ་ཡང་། རྒད་པོ་དེ་ནི་རྡོ་བརྐོས་ཀྱི་རི་མོ་ཇི་བཞིན་གྲག་འགུལ་ཅི་ཡང་མེད་པར་བཞུགས་སོ། ཡུད་ཙམ་འགོར་རྗེས་ཉི་མ་ནུབ་ལ་ཡིབ། ཟླ་བ་དཀར་པོ་ཞིག་ཤྭ་རིའི་ཕག་ནས་ཁལ་ཁལ་གྱིས་འཕགས་བྱུང་། སྨུག་ནག་གི་སེང་རས་ཀྱིས་ནོར་འཛིན་བུ་མོ་ཞལ་རས་གཡོག་ལ་ཉེ་བའི་སྐབས། རྒད་པོ་དེས་འཕག་སྒྲ་ཞིག་དང་བཅས་མགུར་དབྱངས་འདི་གསུངས། ཀྱེ་མ་འཁོར་བ་སྡུག་བསྔལ་རྒྱ་མཚོ་རུ། ཞེ་སྡང་ཚེར་མ་མ་བཏབ་རང་སྐྱེས་རེད། ཅི་འདྲའི་བྱིས་ཆུང་དམར་རྒྱན་སྤུ་མེད་ཀྱིས། ཞེ་སྡང་མཆུ་ཡི་བྱ་ཁྲར་གནོན་ལ་ལྟོས། ཞེས་པ་དང་ན་ཆུང་དེར། ངས་ཁྱོའི་སྲོག་བསྐྱབས་ནོ་འཕྱུགས་སོང་ནི་ཨེ་རེད། དེ་མིན་ན་ཁྱེད་རྒད་པོ་བྱ་སྤྲེལ་ཞིག་གི་གམ་ནས་ཁ་སྦུབ་ཏུ་ལོག་དོན་ཅི་ཡོད་ཟེར། ན་ཆུང་དེས་འདི་ནི་རྒད་པོ་གྲུབ་ཐོབ་པ་ཞིག་རེད། བདག་གིས་ཨ་རྔ་ཐེབས་དྲུག་ལ་འཁོན་ལན་སློག་ན་ངེས་པར་དུ་ཁོ་རང་བླ་མར་བསྟེན་དགོས། ཡིན་ནའང་གྲུབ་ཐོབ་འདིས་བདག་གི་སྲོག་མར་བསྐྱབས་ཀྱང་བདག་གི་མིང་ལ་ཅི་ཟེར་ཞེས་འདྲི་བ་ཙམ་ཡང་མི་བྱེད་པ་ལ་བལྟས་ན། ཧ་ལམ་ཁོ་རང་རླུང་ཁམས་པ་ཞིག་ཡིན་སྲིད། ད་ལམ་ཅིས་ཀྱང་གྲུབ་ཐོབ་པ་འདིའི་རྗེས་འབྲང་དགོས་སྙམ་སྟེ། བྱིའུ་རྒན་བུ་ཐུ་བ་ལྟར་ཐོད་པ་ས་ལ་བརྡབས་ཏེ་ཕྱག་འཚལ། རྒད་པོ་དེས་ཧབ་ཆ་ཟིག་བརྒྱབ་ནས་ཡར་ལངས་ཏེ། འཇིག་རྟེན་པ་འདིའི་ལྟ་སྤྱོད་ལ་ལྟོས་ར། ངོ་མའི་ཡ་མཚན་རེད། ད་སོང་ཞིག་བདག་ཆོས་བྱེད་དུ་འགྲོ་བ་ལ་བར་ཆད་མ་བྱེད། ཅེས་བཤད་པ་དང་། འཁར་བ་ལག་ཏུ་ཐོགས་ཏེ་ཁ་ནུབ་ཕྱོགས་ལ་བསྟན་ནས་སོང་། ན་ཆུང་དེའི་སེམས་ལ། གོ་ཐོས་ལྟར་ན་རླུང་ཁམས་པའི་བྱ་སྤྱོད་ཐམས་ཅད་གཞན་དང་མི་འདྲ་ཟེར་བས། ཁོང་ཉིད་རང་གི་བླ་མར་བསྟེན་ན། ཁོང་ལ་ཐུགས་ཁྲོ་རུ་འཇུག་མི་རུང་སྙམ་ནས། བྱིས་པའི་སྐྱེས་གཏམ་གྱི་ཚུལ་དུ། ཡ་མཚན་ན་མཚམས་རྒྱུ་ཁྱོད་ལ་ཡོད་འདུག་མྱི་ཟིག་གི་སྲོག་བསྐྱབས་བཏང་ངས་དེའི་མྱིང་ང་ཆི་ཟིག་ཟེར་ནི་ར་གཅིག་མི་འདྲི་ནི་ཟིག་གནམ་འོག་ན་ཨེ་ཡོད་ལ། ཞེས་པ་དང་། རྒད་པོ་དེ་གློ་བུར་དུ་ཁ་ཕྱིར་འཁོར་ནས། བྱིས་པ་ཁམས་མཁས་འདིས་ཅི་ཟེར། ཁྱོའི་མིང་དྲིས་ཆི་ཟིག་ཡ་མཚན་རྒྱུ་ཡོད་གི། ང་རྣལ་འབྱོར་བྱ་བྲལ་བ་ཟིག་ལ་མཚོན་ན། ཁྱོའི་མིང་ང་ཁྱི་ཕྲུག་ཐར་ཟེར་ནས་སྤྲང་ཕྲུག་ཐར་ཟེར་ཡང་བདག་ལ་ཅིར་སྐྱོན། ཞེས་སྦ་འཁུར་གྱིས་ནམ་མཁའི་ཟླ་བ་དང་ལུང་མཐིལ་གྱི་རྐང་ལམ་ཕྲ་མོ་བསྟན་ཏེ། ཟླ་བ་ཤར་ས་ཤར་རེད། སྐྱ་ཐིལ་ལེ་ཡོད་པ་ལམ་རེད། ད་ཁྱོད་རང་སོང་ཞིག་ཟེར་བཞིན་རླུང་སེར་རག་གཡུག་པ་ལྟར་དེ་མ་ཉིད་དུ་མི་མཐོང་བར་གྱུར། ན་ཆུང་དེས་རྐང་རྩལ་ཅི་ཡོད་བཏོན་ནས་རྗེས་བསྙེགས་ཀྱང་རྒད་པོ་དེས་རྗེས་མ་ཆོད། ན་ཆུང་དེས་དེ་རིང་རྣལ་འབྱོར་གྲུབ་ཐོབ་པ་འདི་བདག་གི་རྩ་བའི་བླ་མར་བཀུར་མ་ཐུབ་ན། འཇིག་རྟེན་འདི་ནས་རང་གི་རྒྱ་མཚོ་ལས་བསྩལ་པའི་ཤ་འཁོན་སློག་མི་ཐུབ་པ་མ་ཟད། རང་གི་སྲོག་ཆུང་འདི་ཡང་ནམ་ཞིག་ལ་ཡལ་ཉེན་ཡོད་པས། ཅི་བྱུང་ཡང་རྣལ་འབྱོར་གྲུབ་ཐོབ་པ་དེའི་རྗེས་བསྙེག་དགོས་སྙམ་སྟེ་གྲུབ་ཐོབ་པའི་རྗེས་དེད་ནས་སོང་། ཕྱི་ཉིན་ཉི་མ་རྩེ་ཤར་གྱི་དུས་སུ་ན་ཆུང་དེ་མུར་དགོན་པ་ལ་སླེབས་ཤིང་། ཁོས་སྟོད་གངས་རིའི་རྩེ་དང་སྨད་རྒྱ་མཚོའི་འགྲམ་གང་དུ་འགྲོ་དགོས་ཀྱང་བདག་གིས་ཁོང་ཉིད་བཙལ་རྒྱུ་ཡིན། ཞེས་ཁེར་ལབ་རྒྱག་བཞིན་པའི་སྐབས་དེར། སྐོར་ལམ་གྱི་གོང་རོལ་ནས། ཅི་འདྲའི་གླེན་པ་ལ་ཨང་ཞེས་པའི་སྐད་ཞིག་གྲགས་བྱུང་། ན་ཆུང་དེས་ཁ་ཡར་འཁོར་ནས་ལྟ་དུས། དངོས་གནས་སྟོད་གངས་རིའི་རྩེ་དང་སྨད་རྒྱ་མཚོའི་འགྲམ་ལ་བཙལ་དུ་འགྲོ་མི་དགོས་པར། རྣལ་འབྱོར་གྲུབ་ཐོབ་དེ་སྐོར་ལམ་གྱི་གོང་རོལ་གྱི་རྡོ་ཕ་བོང་ཞིག་གི་རྩ་ན་གྲོ་ཁ་ཟ་བཞིན་འདུག་དེ་ནས་ཁོ་རྒྱུགས་ཏེ་སོང་ནས་ཕྱག་འཚལ་གྲབས་བྱེད་སྐབས། རྒད་པོ་དེ་ཡར་ལངས་ནས་འགྲོ་ཞོར་དུ། ཁྱོད་ཀྱིས་ར་མདའ་བཞིན་དུ་ང་དེད་ནས་ངའི་ཆོས་བྱེད་པ་ལ་བར་ཆད་མི་འབྱུང་ངམ། ཞེས་པ་དང་། དེས་ན་ངས་ཁྱོད་ཀྱི་སྲོག་བསྐྱབས་པ་མ་འགྲིག་པ་རེད། ཅེས་གསུངས། ན་ཆུང་དེས་མིག་ཟུང་འཁོར་ཙམ་བྱས་ནས། ང་ལ་འགྲོ་སའི་ཁྱིམ་ཚང་དང་གཉེན་ཉེ་འབྲེལ་མེད་པས་གང་ལ་འགྲོ། གནའ་མི་བོད་ཀྱི་གཏམ་དཔེ་ལ། ཆང་འཐུང་མ་སྐྱོར། སྐྱོར་ན་སྐས་འཛེག་ཟེར། ཆོས་ཁྱེར་བས་མི་མ་སྐྱོབ། བསྐྱབས་ན་རྒྱབ་སྐས་ལྷུང་སྲིད་ཟེར་བ་དེ་མ་ཐོས་སམ། ངས་བལྟས་ན་ཁྱོད་ཀྱིས་དྭ་ཕྲུག་ལྡོམ་པོ་ཞིག་གི་སྲོག་བསྐྱབས་ན་བསྐྱབས་ཡག་ཅིག་དང་། དེ་མིན་ཕྱིན་ཁྱོད་ཀྱིས་ང་བསྐྱབས་ནས་ཅི་བྱེད། ཅེས་ལབ་པ་ལ། རྒད་པོ་ཧ་ལས་པ་མཐོང་ནས། ཁྱོད་ཀྱིས་བདག་བསྐྱབས་ན་མི་འདོད་ན་སླར་ཡང་ང་ཨར་ང་ཐེབས་དྲུག་ལ་སྤྲད་ཆོག་མི་ཞིག་གི་ཚེ་ཚད་ནི་སྔོན་ལས་ལ་རག་ལས་པས་བདག་ལ་ཐབས་ཅི་ཡོད། ཅེས་མཆི་མ་འཐོར་བ་དང་ངུ་ཤུམ་བྱས། རྒད་པོ་དེས། ཨ་ཙི། ང་འདིའི་ཉེས་པ་ཅི་འདྲའི་བསགས་པ་ལ་ཨང་། ཞེས་སྨྲས་ཏེ་ལམ་ལ་ཞུགས། ན་ཆུང་དེས་གོམ་ཤུགས་ཇི་ལྟར་བསྣན་ཀྱང་ཁོང་གི་རྗེས་མ་ཆོད། ལུང་ནག་ཞེས་པའི་སར་སླེབས་སྐབས་ན་ཆུང་ལྟོགས་དྲགས་པས་ས་ལ་འགྱེལ། རྒད་པོ་དེ་ཕྱིར་འོངས་ནས་ན་ཆུང་དེར་མར་ཐུལ་གཅིག་བྱིན་གྱིས། ཅི་འདྲའི་སྡུག་ཉོ་ཞིག་རེད་ཨང་གསུངས། ན་ཆུང་དེས་མར་ཐུལ་ལྟོ་བ་འགྲངས་ཚད་ཅིག་ཟོས་ནས་སྔར་བཞིན་དུ་རྒད་པོ་དེའི་རྗེས་བསྙེགས། རྒན་གཞོན་གཉིས་སྔ་ཕྱི་བྱས་ནས་ཞོ་འོང་སྡེ་བ་བརྒྱུད་དེ་སོང་། ན་ཆུང་དེས་རྒད་པོ་འདི་རང་གི་ཕ་ཡུལ་རི་གོང་མའི་ཕྱོགས་སུ་འགྲོ་ལ་དོགས་པ་ལངས་མོད། འོན་ཀྱང་རྒད་པོ་དེ་དལ་བྲེལ་མེད་པར་འགྲོ་བཞིན་པ་ལ་བལྟས་ན་ཧ་ལམ་རྒྱུ་མཚན་དེ་མི་ཤེས་པ་དང་མཚུངས། དེ་ནས་ཁོ་གཉིས་ཀ་ཐོས་ཅང་ཞེས་པའི་ཐང་བདེ་བདེ་སྔོ་ལྗང་ངེར་ཡོད་པ་ཞིག་ཏུ་སླེབས། རྒད་པོ་ཐང་གཞུང་དུ་སྐྱིལ་ཀྲུང་བྱས་ནས་བཞུགས་ཤིང་། རུམ་ནས་གྲོ་ཐུལ་གཅིག་བླངས་ནས་ཕྱེད་ཀ་ན་ཆུང་ལ་བྱིན། ན་ཆུང་ཐང་ཆད་དྲགས་པས་པང་ངོས་སུ་རང་ཤུམ་གྱིས་ཉལ་ནས་མར་ཐུལ་དེ་ཟོས་ཤིང་། ལག་མཐིལ་གྱི་འཐེན་འཕྲོ་ཡང་མི་ལྷག་པར་ཁ་ལ་བཏབ། རྒད་པོས་ཀྱང་མར་ཐུལ་དེ་ཟོས་ནས་ལྷོ་ངོས་ཀྱི་རི་བོ་ཞིག་གི་གདོང་ཁ་ལ་མཛུབ་མོས་བསྟན་ནས། གདོང་ཁ་འདི་ན་ས་གར་དགོན་པ་ཡོད། ཁྱོད་ངོ་མའི་ཡུལ་ཁྱིམ་ཕ་མ་མེད་པའི་དྭ་ཕྲུག་ཟིག་ཡིན་ན་ངས་ཁྱོད་དགོན་པ་དེ་སྐྱེལ། ཁྱེད་སངས་རྒྱས་ལ་ཞབས་ཏོག་དང་བླ་མ་ལ་སྐུ་གཡོག་སྒྲུབ་ར། རྒྱབ་ན་གོས་ར་སྟོན་པ་སུས་ཡོང་ནི་རེད། སྐྱབས་འགྲོ་འདིའི་ལམ་རིམ་ཡག་པོ་ཟིག་ཤེས་ན་ཕྱིན་ཆད་དགེ་བའི་བཤེས་གཉེན་ཆེན་པོ་ཞིག་ཏུ་འགྱུར་ནའང་འཁྲུལ་བཞག་མེད། ཅེས་པ་ན། ན་ཆུང་དེས་མགོ་འདར་གཡུག་བྱས་ནས། མིན། ང་དགོན་པ་འགྱོ་རྒྱུ་མིན། ངས་ཁྱེད་རང་བླ་མར་བསྟེན་ཐུབ་ཕྱིན་ཚེ་འདི་ཕྱི་གཉིས་ཀའི་བསམ་དོན་འགྲུབ་སོང་བ་ཡིན། ང་གཟུགས་ར་གྲིབ་མ་བཞིན་དུ་ཁྱེད་ཀ་ཁ་མི་འབྲལ། དེ་མིན་ན་ཁྱོད་ཀྱིས་བདག་གི་སྲོག་སྟར་ང་འདྲ་བོ་འདི་བཅད་དེ་གནས་གཞན་ཞིག་ཏུ་འཕོ་བ་གསུང་རོགས་ཞེས་ཨུ་ཚུགས་ཀྱིས་རྒད་པོ་དེའི་ཞབས་ཟུང་སྤྱི་བོར་རེག་རྒད་པོ་ལ་ཐབས་ཟད་དེ། ཡ་ཡ་ཡ། རྣལ་འབྱོར་བྱ་བྲལ་བ་ང་ན་ཆུང་ཨུ་ཚུགས་ཅན་ཁྱོད་འཕྲད་པ་ནི་ཧ་ལམ་ལས་འབྲས་ཡིན་པ་འདྲ། ད་བརྒྱ་བཤད་སྟོང་བཤད་སྟོང་བ་རེད། ཁྱེད་ངོ་མས་ང་ལྟ་བུའི་རྣལ་འབྱོར་བ་སྨྱོན་པ་ཟིག་བླ་མར་བསྟེན་ནས་དཀའ་བ་སྤྱད་ན་འདོད་དམ་ཞེས་དྲིས། ན་ཆུང་དེ་དགའ་དྲགས་ནས་པུས་མོའི་ལྷ་ང་ས་ལ་བཙུགས་ཤིང་སྤྲོ་བའི་ཉམས་འགྱུར་གདོང་ལ་མངོན་ནས། ཨ་ཁུ་ལགས། ང་ལོ་8ཀྱི་སྟེང་ནས་ར་རྫི་བྱས་མྱོང་བ་དང་ལོ་12ཀྱི་སྟེང་ནས་ཞིང་རྨོ་ལོག་རྒྱག་བྱས་མྱོང་བས་ཁྱོད་ཉིད་ཀྱི་སྐུ་མདུན་ནས་ཡོན་ཏན་ཞིག་སྦྱོང་ཐུབ་ན་དཀའ་བ་ཅི་ཞིག་སྤྱོད་དགོས་ཀྱང་སྤྱོད་ཁོ་ཐག་ཡིན། ཞེས་དམ་བཅའ་ཕུལ། ཁྱོའི་བཤད་ཚུལ་ལ་བརྟག་ན་ཧ་ལམ་ཁྱོས་ཡིག་ཀློག་སོགས་བསླབས་མྱོང་བ་རེད། ཡི་གེ་ཤེས་ན་ཡོན་ཏན་ཟིག་རེད། ཡིན་ན་ར་ཕྱིན་ཆད་སྐད་ཆ་བཤད་ན་ཞེ་ཚིག་མ་བསྒྱུར་ན་བཟང་། བླ་མ་ར་དགེ་ཕྲུག་ཕ་མ་ར་བུ་ཕྲུག་གི་འབྲེལ་བ་ཡིན་ནི་རེད། གཙོ་བོ་སེམས་ནས་ཤ་ཚ་དགོ་ནི་རེད། ཞེས་རྒད་པོས་བསམ་བློ་ཞིག་བཏང་རྗེས། ངའི་མིང་ང་གཞན་གྱིས་རྣལ་འབྱོར་བ་སྨྱོན་པ་ཟེར། བྱ་བྲལ་རྣལ་འབྱོར་བ་ཞིག་ག་མཚོན་ན་བདག་གི་མིང་ཞེས་པའི་མིང་ཡང་མི་དགོས་མོད། འོན་ཀྱང་ཕྱིན་ཆད་ཁྱོད་རང་འབོད་བདེ་བའི་ཆེད་དུ་ཁྱོད་སྔོན་ཆད་ཀྱི་ཁྱོད་དང་འབྲལ་དགོས་པའི་རྐྱེན་གྱིས་ཁྱོད་ལ་མིང་གསར་བ་ཞིག་འདོགས་དགོས། དེ་རིང་ནས་བཟུང་འུ་གཉིས་ཀ་དགེ་སློབ་ཏུ་འགྱུར་བས། ངས་ཁྱོད་ཆུ་མིག་རྫོང་གི་སྒྲུབ་ཕུག་ཁྲིད་རྒྱུ་ཡིན། ཆུ་མིག་རྫོང་ནི་ཀླུ་མང་བོ་ཁྲི་མ་འབུམ་གྱི་བཞུགས་གནས་ཡིན། ཁྱོད་རང་གནས་དེར་མཇལ་བ་དང་འུ་གཉིས་དགེ་སློབ་ཏུ་འགྱུར་བ་རྟེན་འབྲེལ་ཤིན་ཏུ་འགྲིག་དེ་བས་ཁྱོད་ཀྱི་མིང་ལ་ཀླུ་འབུམ་ཞེས་བོས་ན་ཅི་འདྲ་རེད་ཞེས་དྲིས། ན་ཆུང་དེས་ངག་འཇམ་ཞིང་སྐད་དམའ་མོས་ཨ་ཁུ་ལགས། ངས་སྐྱོར་སྡུག་ཅེས་དང་མཉམ་དུ་རྒད་པོ་དེས་ཁྲེལ་མི་དགོས། ཁྱོད་ཀྱིས་འཁོར་བའི་སྐྱོ་སྡུག་དེ་རྗེ་བཙུན་མི་ལའི་མགུར་མ་ལས་སྙན་ཡང་དེང་ཕྱིན་ཆད་ཚིག་ཙམ་ར་གླེང་མི་ཆོག་གང་ལྟར་ཀྱང་ཁྱེད་བདག་གི་གསུང་བརྩི་དགོས་ཞེས་བཤད། ན་ཆུང་དེས་ལགས་སོ། ཁྱོད་ཉིད་ཀྱིས་རྒྱུགས་གསུངས་ན་དམྱལ་བའི་འཕྲང་ཡིན་ཡང་ང་རྒྱུག་ཁྱེད་ཉིད་ཀྱིས་སྡོད་ཟེར་ན་སྲིན་པོའི་ཡུལ་ཡིན་ཡང་ང་འདུག་ཅེས་ཁས་ལེན་དམ་བཅའ་ཕུལ་ཏེ་རྒན་པོ་དེར་ཕྱག་འཚལ་ཞིང་བསྐོར་བ་བྱས། དེ་ནས་རྒད་པོས་ན་ཆུང་ཁྲིད་དེ་མཐོ་ལྗང་གི་སྤང་གཞུང་ལག་མཐིལ་ཙམ་དེ་བརྒྱུད་ནས་རྫ་ལམ་ཕྲ་མོ་ཞིག་ལ་ཞུགས། རྫ་ལམ་དེའི་གཡས་གཡོན་དུ་སྔོ་ལྗང་སྣུམ་ཅི་ལེར་ཡོད་པའི་ཐང་ཤིང་དང་ཤིང་སྡོང་སོགས་རླུང་ཁྲོད་དུ་གར་སྟབས་སྣ་ཚོགས་བསྒྱུར་གྱིན་མཆིས། རླུང་སེར་ཡིས་རྩྭ་ར་རྩི་ཤིང་སོགས་ཤིག་ཤིག་བྱེད་པའི་སྐད་སྙན་འདྲ། བྱ་བྱིའུ་སྣ་ཚོགས་ཀྱིས་ཅི་རི་རི་ལེན་པའི་དབྱངས་སྙན་གྱིས་མི་ལ་ཉམས་དགའ་ཞིང་སྤྲོ་སྣང་འཕེལ་བའི་སྣང་བ་ཞིག་ངང་ངམ་ཤུགས་ཀྱིས་སྟེར་བ་རེད། ན་ཆུང་དེའི་ཡིད་སེམས་མཛེས་ལྗོངས་དེར་ཆགས་ནས་མིག་ཟུང་གིས་ལྟད་མོ་སྣ་ཚོགས་ལ་ལོངས་སྤྱོད་བཞིན་པའི་སྔོན་ལ། གློ་བུར་དུ་ནག་ལང་ངེར་ཞིག་རྒྱུག་ཡོང་ནས་ཁོའི་ཉལ་རྐང་ནས་འཇུས་ཏེ་བར་སྣང་ལ་བསྐོར་བྱུང་། ཁོའི་རྣ་ལམ་རྒད་པོ་དེས་ཨ་རོ་ཐང་ང་ཞོག་ཅེས་པའི་སྐད་སྒྲ་ཐོས་པ་ལས་མགོ་ནང་དུ་ནག་ཐོམ་མེར་ཅི་ཡང་མི་ཤེས་པར་གྱུར། ཡུད་ཙམ་འགོར་རྗེས་ཁོ་རང་ཐང་ལ་བཞག་ཡོད་པ་ཤེས་པ་དང་མིག་ཟུང་ཅུང་ཙམ་ཕྱེ་བ་ན་སྔོ་སངས་ནམ་མཁའ་ར་མཐོན་པོའི་བྲག་རི། སྔོ་ལྗང་ཐང་ཤིང་སོགས་རང་གི་མགོ་ཐོག་ཏུ་ཉོས་ཡོང་བ་དང་ཀུན་ནས་མཚུངས་པས་མིག་ཟུང་སླར་ཡང་མི་བཙུམ་ཀ་མེད་བྱུང་། དེ་ནས་ཡུད་ཙམ་འགོར་རྗེས་སྦྲང་མ་མང་བོས་དར་དར་སྒྲོག་པ་དང་འདྲ་བའི་སྒྲ་ཚོགས་ཀྱི་ཁྲོད་ནས། ཕོ་གསར་ན་ཆུང་ཞིག་གིས་སྲན་མའི་དཀོར་སྣ་གཅིག་ར་མི་ཐེག་པ་འདི་ངོ་མི་ཚའམ་ཞེས་བཤད་བཞིན་པ་ཐོས་པས་ཞེ་ཚིག་གིས་ཡར་ལངས་ཏེ་ལྟ་དུས། མཐོང་ལམ་དུ་འགྱུར་བ་ནི་རྒད་པོ་དེ་དང་སོ་ཁྲ་ཚིག་སེ་ཡོད་པའི་སྲན་མ་འཇིགས་སུ་རུང་བ་ཞིག་རེད། ཀླུ་འབུམ་འཇིགས་ཡེ་རེ་འཆར་བ་ཙམ་བྱས་པ་ན་སྲན་མ་དེས་ཁོ་རང་སྐྱོར་ཞིང་། ཨ་ཁུ་རྣམ་གཉིས་ནས་སྲན་མའི་མགོར་ཤིག་ཤིག་བྱས་ཏེ། འདི་ངའི་དགེ་ཕྲུག་ཡིན་པས་དེ་རིང་ནས་བཟུང་ཁྱོད་གཉིས་ཀྱིས་ཕན་ཚུན་ལ་མཛའ་བརྩེ་བཅང་བ་ལས་གནག་སེམས་འཛིན་མི་རུང་། ཞེས་གསུངས་ཤིང་སྲན་མས་ཀྱང་ཧ་གོ་བ་བཞིན་དུ་མགོ་བོ་ནང་གུག་བྱས། དེ་ནས་ཨ་ཁུ་རྣམ་སྨྱོན་ར་ཀླུ་འབུམ་གཉིས་ཀྱིས་སྲན་མ་བསྐྱུར་ཏེ་རྫ་ལམ་ཕྲ་མོ་བརྒྱུད་ནས་ལུང་མཐིལ་ལ་བབས། ཀླུ་འབུམ་བླ་འཁྱམས་པ་ཇི་བཞིན་ཨ་ཁུ་རྣམ་སྨྱོན་དང་གོམ་པ་གང་ཡང་མི་འབྲལ་བར་སོང་། ཨ་ཁུ་རྣམ་སྨྱོན་ནས། སྲན་མ་ནི་ཆུ་མིག་རྫོང་གི་སྒོ་སྲུང་ཡིན། ཁྱེད་རང་རྐྱ་ཐུབ་དུས་སྲན་མ་ཁྱོའི་རྩེ་རོགས་བྱས་ན་ཆོག་ནི་རེད་ཅེས་གསུངས། ཀླུ་འབུམ་གྱི་ལུས་རྒྱབ་ནས་རྔུལ་ཆུ་འཁྱག་སེ་བར་བརྟོལ་བ་ལས་སྐད་ཆ་གཅིག་ཀྱང་སྨྲ་སྒོ་ནས་མ་ཐོན། དེ་ནས་ཆུ་བོ་དྭངས་ཤིང་གཙང་བ་ཞིག་གི་ཕ་ཁར་བརྒལ་ཏེ། བྲག་རི་མཐོན་པོ་གྲིས་བརྒྱན་འདྲ། བཅད་ནས་བལྟས་ན་གན་རྐྱལ་དུ་འགྱེལ་བ་ཞིག་གི་རྩར་སླེབས། རྣམ་སྙན་གྱིས། ལུང་བ་འདི་ལ་ཆུ་མིག་རྫོང་ཟེར། བྲག་རྐུན་འདིའི་བྲག་ཕུག་སྔོན་སློབ་དཔོན་པདྨ་འབྱུང་གནས་ཀྱིས་སྒྲུབ་པ་མཛད་སའི་གནས་མཆོག་ཁྱད་པར་བ་ཟིག་ཡིན་ནི་རེད། དེང་སང་རྣམ་སྙན་ངའི་སྒྲུབ་ཕུག་ཡིན། སྒྲུབ་ཕུག་འདིའི་ཁ་ཤར་ལྟ་ཡིན་ནི་གི་དགུན་ཁ་ཉི་མ་རིང་ཆེ་ར། སྒྲུབ་ཕུག་གི་ཁ་རུ་ཤིང་སྡོང་སིལ་གདུགས་ལྟ་བུ་ཡོད་པས་དབྱར་ཁ་བསིལ་གྲིབ་རིང་དཀོན་ནི་ཡིན། ཞེས་པ་ལ། ཀླུ་འབུམ་གྱིས་མགོ་བོ་བཏེགས་ནས་ལྟ་དུས། ཁང་བརྩེགས་20འི་གོང་རོལ་གྱི་བྲག་སྐེད་དུ་ན་བུན་གྱིས་བཏུམས་པའི་བྲག་ཕུག་ཅིག་མངོན་ཞིང་། བྲག་ཕུག་གི་ཁ་ན་མཁའ་འགྲོ་སྡེ་ལྔའི་གར་སྟབས་སྣ་ཚོགས་བསྒྱུར་བཞིན་པ་དང་མཚུངས་པའི་ཤིང་སྡོང་གྲིབ་བསིལ་ཅན་ལྔ་སྐྱེས་ཡོད། སྐབས་དེར་གློ་བུར་དུ་ཁོའི་ཁྲག་ཟུངས་རྒྱུད་དུ་ཀེར་དང་རྣ་རྒྱབ་ཏུ་དྲོད་དབུགས་ལམ་ལམ་བྱེད་པའི་ཚོར་སྣང་ཞིག་སྐྱེས། ཁོས་ཁ་ཕྱིར་ཙམ་འཁོར་དུས། མཆེ་བ་དུང་གི་སྦུག་ལྟར་གཙིགས་ཤིང་ལྕེ་ལེབ་གློག་དམར་འཁྱུག་འཁྱུག་མིག་ནས་རྒྱང་འབུད་འཚེར་བའི་དྲེད་མོང་ཞིག་གི་སྡེར་མོ་གཉིས་ཀྱིས་ཁོའི་ཕྲག་ལ་བཞག་པ་མཐོང་བྱུང་། ཀླུ་འབུམ་དེ་མ་ཐག་ཏུ་ཉ་འདར་ཞིང་རྒྱུད་པ་ལྷན་པ་ན། རྣམ་སྙན་གྱིས་ཁོ་རང་སྐྱོར་ལ། གཅན་གཟན་འཇིགས་རྔམ་ཅན་དེའང་ཁོའི་ཕྲག་ནས་བབས་ཏེ་རྣམ་སྙན་གྱི་གམ་དུ་སོང་། རྣམ་སྙན་གྱིས་དེའི་མགོ་བོར་བྱུག་བྱུག་བྱེད་བཞིན། འདི་ངའི་སྒོ་སྲུང་ཡིན། མྱིང་ང་དྲེད་རྒོད་ཟེར། ཕྱིན་ཆད་ཁྱོད་ཚོ་གྲོགས་པོ་སྒྲིག་དགོས། ཞེས་གསུངས་ཤིང་། དྲེད་རྒོད་དེས་ཀྱང་ཧ་གོ་བ་བཞིན་དུ་རྣལ་འབྱོར་བ་སྨྱོན་པའི་མདུན་ནས་གཡས་དྲིལ་གཡོན་ལོག་བྱས་ནས་རྩེད་མོ་རྩེས། དེ་ནས་རྣམ་སྙན་གྱིས་ཀླུ་འབུམ་གྱི་ཕྲག་པ་ལག་པས་རྡེབ་བཞིན། སྔོན་མ་ཐུར། རྣལ་འབྱོར་བ་ཞིག་ཡིན་ཕྱིན། སྡོད་ས་དབེན་གནས་བྲག་ཕུག་ར། འདུག་རོགས་རི་དྭགས་གཅན་གཟན་ཡིན་ཟེར་ནོ་མ་གོ་ནས། ཡ། ད་སྒྲུབ་ཕུག་ག་འགྱོ། ཞེས་བསམ་ལོང་དྲན་ལོང་མེད་པར་ཀླུ་འབུམ་གྱི་སྐ་རགས་ལ་འཇུས་ཏེ་མཆོང་ལྡིང་འགའ་བྱས་ཏེ། བྲག་ངོས་ནས་ཐེམ་སྐས་ཡོད་པ་ཇི་བཞིན་སྒྲུབ་ཕུག་གི་ཁར་སླེབས། སྒྲུབ་ཕུག་དེའི་ཁ་ན་གཞུ་འདོམ་100ཡི་སྒོ་ལྷེ་ལྔས་སྙོམས་པ་ཞིག་ཡོད། དེ་ནས་ཁོ་གཉིས་ཀྱིས་ཁ་ཕྱིར་འཁོར་ཏེ་ལྟ་དུས། ཕར་ངོས་ནི་ནགས་རྫབ་སྐྱེས་ཡོད་པའི་རྫ་རི་ཟིག་ཡིན། རྒྱང་རིང་དུ་སྤྲ་མོ་དེས་སྡོང་བོའི་ཡལ་ག་ཞིག་གི་སྟེང་དུ་མཆོང་རྩེད་བྱེད་བཞིན་པ་དང་། བྲག་རྩ་ན་དྲེད་རྒོད་བཀག་གིས་བླངས་ནས་བྲག་ཕུག་ལ་ལྟ་བཞིན་པ་དེ་ནི་དངོས་གནས་དགོད་བྲོ་བ་ཞིག་རེད། རྣམ་སྙན་གྱིས། རྒྱ་སྐོར་དུ་སོང་ནས་ལོ་ཕྱེད་འགོར་བས། དེ་རིང་ཡང་སྒྲུབ་ཕུག་ཏུ་འབྱོར་བྱུང་། ཞེས་སྒྲུབ་ཕུག་ཏུ་འགྲོ་ཞོར་ལ། ད་རན་པ་ཞོག་གསུངས་པ་དང་། ཀླུ་འབུམ་གྱིས་གོམ་པ་བསྒྱུར་ཏེ་སོང་བ་ན། སྒྲུབ་ཕུག་གི་ཁ་ཤིན་ཏུ་ཆེ་བའི་འོད་ཟེར་ཆེན་པོ་ཞིག་ནང་དུ་འཕྲོས་འདུག། སྒྲུབ་ཕུག་གི་འགྲམ་ལོགས་ཀྱི་ཤིང་སྡོང་སྟེང་དུ་མུ་ཐག་ར་དར་ལྕོག་འཐེན་ཡོད་པས། རླུང་གིས་མུ་ཐག་དང་དར་ལྕོག་ལྷབ་ལྷུབ་ཏུ་བསྐྱོད་པའི་སྒྲ་དེ་སྒྲུབ་ཕུག་ཏུ་བསྐྱིལ་འདུག། སྒྲུབ་ཕུག་ནང་ངོས་ཀྱི་བྲག་རྡོ་འབུར་མ་རྣམས་ཞི་ཁྲོའི་ལྷ་ཚོགས་ཀྱི་འདྲ་སྐུ་ཇི་བཞིན་ལ་ལ་ཁྲོ་བོའི་ཉམས། ལ་ལ་ཞི་བའི་ཉམས་ཀྱིས་མངོན་ཞིང་། འོད་གསལ་དང་དྲི་མའི་མཚམས་ལ་སླེབས་དུས་རྣམ་སྙན་ནས། འདི་མོ་དོང་རེད། ཐེམ་པ་འགྱེལ་ཚུར་ར་ཤོག། བདག་གིས་མེ་ཆ་བཙལ་ཏེ་དཀར་མེ་སྒྲོན། ཞེས་སྒྲུབ་ཕུག་གི་ཕུག་ལ་སོང་། ཀླུ་འབུམ་མོ་དོང་གི་ཁ་ལ་སོང་ནས་ལྟ་དུས་དོང་ཞབས་མི་མཐོང་བར་ནག་གོ་རེ་སེ་རུ་གཡུག་གཡུག་བྱེད་ཀྱིན་མཆིས། དེ་ནས་འགྲམ་ངོས་ཀྱི་ཐེམ་པ་ལ་ལག་སྙེབ་བྱེད་བཞིན་མོ་དོང་གི་ཕ་ཁར་ཕྱིན་པ་དང་། རྐང་བ་དངོས་པོ་ཞིག་ལ་ཐོགས་པས། འགྲམ་ལོགས་ནས་ཁ་གཅིག་ཀྱང་མི་གྲག་པར་རལ་གྲི་དང་གཤོག་པ་སོགས་ཐོགས་པའི་སྟོབས་པོ་ཆེ་བཞི་ཤོར་འོངས་ནས་ཁོ་རང་འགུལ་དབང་འཕག་དབང་མེད་པར་ས་ལ་མནན། ཁོས་སྐྲག་སྣང་གི་བ་སྤུ་གྱེན་ལ་ཕྱོགས་ཏེ་འཕག་འཚག་བརྒྱབ་རུང་། སྟོབས་པོ་ཆེ་དེ་བཞི་ལས་གཅིག་གིས་ཁོའི་སྐེ་ལ་ཞགས་པ་བསྐྱོན། གཅིག་གིས་ཁོའི་བྲང་ཁར་རལ་གྲི་བཙུགས། ཞེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་ཀླུ་འབུམ་མི་རྒོད་ཀྱིས་བླ་མ་ལ་བསྟེན་པའི་ལེའུ་སྟེ་ལེའུ་དང་པོ་རྫོགས་སོ།